ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་8་ཕྱི་མ་དང་། ཕྱི་ལོ་2024་ལོའི་ཟླ་བ་ལྔ་པའི་ཚེས་16་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ཧྥ་རན་སིའི་རྒྱལ་ས་པེ་རི་སིར་ཕེབས་འབྱོར་བྱུང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་ལྕམ་སྐུ་བར་བྷ་ར་པོ་ཀོག་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། ཧུན་སུར་རབ་རྒྱས་གླིང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དངོས་སུ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སི་གྲོང་ཁྱེར་ཛུ་རིག་ནང་དུ་ཕྱི་ཚེས་13་ནས་15་བར་སྐོང་ཚོགས་གནང་བའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པའི་ཐོག་ལ་ཕེབས་ཞུགས་གནང་སྟེ། ཁ་སང་རེས་གཟའ་ལྷག་པའི་ཉིན་ཧྥ་རན་སིའི་རྒྱལ་ས་པེ་རི་སིར་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། པེ་རི་སི་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་པེ་རི་སིར་ཧྥ་རན་སི་གྲོས་ཚོགས་སུ་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེག་ལིན་ཨོ་སི་ཊ་བྷི་རི་ནོ་ལགས་དང་། གྲོས་ཚོགས་འཐུས་མི་ཨེལ་སི་ཇོ་སེབ་ལགས། གྲོས་ཚོགས་འཐུས་མི་མེ་རི་མག་སི་ཡ་ལགས། གྲོས་ཚོགས་འཐུས་མི་མེ་རི་ཕི་ཡར་རི་ཆར་ལགས། གྲོས་ཚོགས་འཐུས་མི་ཨོ་ལི་ཝར་རིད་མན་ལགས། གྲོས་ཚོགས་འཐུས་མི་ཨན་མེ་རི་ནེ་དར་ལེ་ཇི་ལགས་སོགས་མཇལ་འཕྲད་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་12་ཉིན་སུད་སི་ཨར་གའུ་བོད་རིགས་ཚོགས་པའི་གཟའ་མཇུག་བོད་ཡིག་སློབ་གྲྭར་འཚམས་གཟིགས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཕྲུག་རྣམས་ནས་འགན་འཁུར་ཡོད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ལྟར། ས་གནས་བོད་མི་རྣམས་ནས་རང་འགན་རང་འཁུར་གྱིས་མི་རབས་གསར་པ་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་སློབ་ཁྲིད་གནང་བར་ཡི་རང་བསྔགས་བརྗོད་ཞུས་འདུག། ཨ་ནི་ང་དམིགས་སུ་བཀར་བྱས་དགེ་རྒན་ཚོ་ལ་ཡང་ག་དུས་ནས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། ཨ་ནི་ཁྱེད་ཚོ་དངོས་གནས་ཅིག་སོ་སོ་ཅིག་སྣང་བ་སྐྱིད་པོ་འདྲ་བྱས་བྱས་གཟའ་མཇུག་ཚོ་འཆམ་ག་འགྲོ་གི་ཡིན་ན་ནི་ཁོ་ག་དུས་ནས་འགྲོ་ཡ་ཡོད་པ་ཞིག་རེད་བ། ཡིན་ནའི་འདི་གའི་ཚང་མ་ལ་བློས་བཏང་བྱས། ཨ་ནི་གླ་ཆ་ཕྲན་བུ་ཅིག་ཡོད་པ་ཡིན་ནའི་ད་དེ་ཆུང་ཆུང་རེད། བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་སོ་སོ་སོའི་གི་ཅིག་བོད་པའི་མི་རིགས་ཀྱི་ལ་རྒྱ་དེ་འཁྱེར་ནས་ཨ་ནི་མི་རབས་གསར་པ་དེ་གའི་དེ་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རྩིས་གནང་བྱས་དུས་ཚོད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ངས་རྐང་བཙུགས་ནས་ཁོང་ཚོར་མཇལ་དར་གྱི་གྲ་སྒྲིག་བྱེད་རོགས་བྱེད་ཟེར་ནས་རྒན་ལགས་རྣམ་པ་ཚོ་ལ་འདི་ཕུལ་ཡ་དང་། ད་ལྟ་ཁྱེད་ཚོ་དེ་བོད་སློབ་འགན་འཛིན་གྱིས་འདུག་བྱས་ནས་ཕལ་ཆེར་ནམ་རྒྱུན་ནས་ད་འདི་ག་འགན་བཞེས་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཕ་མ་ཚོར་དམིགས་བསལ་གྱི་ཁ་སང་ཕྲུ་གུ་ཆུང་ཆུང་སོ་སོ་ཐག་གཅོད་ཐུབ་ཀྱི་མ་རེད་པ། ང་སློབ་གྲྭ་ག་པར་འགྲོ་གི་ཡིན་མིན་ཟེར་ཡ་ཚོ་ཕ་མས་འགན་འཁྱེར་བྱས། ཨ་ནི་སོ་སོ་བོད་པ་རེད། སོ་སོའི་ཕྲུ་གུ་དེ་གའི་དེ་བོད་སྐད་ཤེས་དགོས་ཀྱི་འདུག་བསམ་བྱས། ད་རྣམ་པ་ཚང་མ་ལོ་གཟའ་མཇུག་དེ་གའི་དེ་ཕྲུ་གུ་ཁ་ཤས་ཐག་རིང་པོ་ནས་ཕེབས་དགོས་ཀྱི་ཡོད་རེད། འདུག་བྱས་བྱས་ཅིག་དུས་ཚོད་བཏང་ན་ཨ་ནི་ཉི་མ་ག་དེ་བཞུགས་དགོས་ཀྱི་ཡོད་རེད་པ། ཨ་ནི་ཕ་མས་དེ་ཡང་དུ་བ་ཅིག་ཕྱག་དང་ཁ་ལག་བཟོ་དགོས་ཡ་དང་དེ་ཚང་མ་ལ་ཁྱེད་ཚོས་འགན་བཞེས་གནང་ནས་དེ་ག་རང་གིས་ད་སོ་སོའི་མི་རིགས་ལ་ལ་རྒྱ་ཡོད་པ་དེ་འདི་མཚོན་ཐུབ་ཀྱི་ཡོད་རེད། གཞན་ཡང་ཉིན་དེར་བོད་ཕྲུག་འབྲེལ་མཐུད་ཚོགས་པ་དང་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཛུ་རིག་གཙུག་ལག་སློབ་གཉེར་ཁང་དུ་རང་རིགས་གཞོན་སྐྱེས་ཚོ་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་བོད་ཀྱི་བདེན་པའི་འཐབ་རྩོད་ཡུན་གནས་ཐུབ་ཐབས། བཀའ་ཤག་སྐབས་16་པའི་ལས་དོན་གནང་ཕྱོགས། བོད་རྒྱའི་དཀའ་རྙོག་སེལ་ཐབས་སྐོར་ལ་གསུང་བཤད་གནང་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཚོགས་པའི་ལས་ཁུངས་སུ་ཆེད་ཕེབས་ཀྱིས་སུད་སི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་གཞོན་སྐྱེས་རྣམས་ལ་བོད་དོན་འཐབ་རྩོད་དང་གཞོན་སྐྱེས་ཀྱི་འོས་འགན་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་སུད་སི་འཚམས་གཟིགས་འདིའི་སྐབས་སུ་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་མཱ་རིའོ་ཧྥེར་ལགས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་རེས་གཟའ་མིག་དམར་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭ་དང་ལ་དྭགས་བོད་ཁྱིམ་གྱི་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་གཟིགས་སྐོར་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་ལྷག་པའི་ཉིན་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སྨན་བླ་བོད་ཁྱིམ་ཉིན་སློབ་དང་ཨ་ཀ་གླིང་བོད་ཁྱིམ་ཉིན་སློབ་སོ་སོར་འཚམས་གཟིགས་ཀྱིས་སློབ་གྲྭའི་འཛིན་ཁང་དང་ཉིན་རེའི་བྱེད་སྒོ་རྣམ་གཞག་དཔེ་མཛོད་ཁང་སོགས་སུ་གཟིགས་སྐོར་རྟོག་ཞིབ་གནང་འདུག། དེ་རྗེས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དྭགས་བོད་ཁྱིམ་སློབ་གྲྭར་ཆེད་ཕེབས་ཀྱིས་སློབ་གྲྭའི་50འདུས་སྟོན་གྱི་མཚོན་རྟགས་དབུ་འབྱེད་གནང་འདུག་ལ། སློབ་གྲྭའི་དགེ་ལས་དང་སློབ་མ་སོ་སོར་ལམ་སྟོན་གསུང་བཤད་གནང་འདུག་དེ་ཡང་སློབ་མ་རྣམས་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ཕྲུག་རྣམས་ལ་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་དེ་དག་མི་ཉམས་རྒྱུན་འཛིན་གནང་དགོས་པའི་ལམ་སྟོན་དང་། འབྲི་ཀློག་གི་ཤེས་ཡོན་ཙམ་མ་ཡིན་པར་རང་གི་ནུས་རྩལ་གཞིར་བཟུང་། ལག་ཤེས་སློབ་སྦྱོང་ལ་ཡང་དོ་སྣང་གིས་མི་ཚེ་ཡི་མདུན་ལམ་འཚོལ་ཐབས་ལ་འབད་བརྩོན་གནང་དགོས་པའི་ལམ་སྟོན་གནང་འདུག་གཞན་ཡང་ཉིན་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་སྔོན་འགྲོའི་དགེ་རྒན་རྣམས་ལ་དམིགས་པའི་རྒྱུན་གཏན་ལས་རིགས་ཀྱི་ཟབ་སྦྱོང་དབུ་འབྱེད་མཛད་སྒོར་ཕེབས་ཞུགས་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཁ་སང་རེས་གཟའ་ལྷག་པའི་ཉིན་ཨོ་གླིང་གྲོས་ཚོགས་སུ་ཆེད་ཕེབས་ཀྱིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་ལྕམ་སྐུ་བར་བྷ་ར་པོ་ཀོ་མཆོག་དང་མཇལ་འཕྲད་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྣམ་གཉིས་ནས་ཕུལ་བའི་འཚམས་འདྲི་ཡི་གསུང་འཕྲིན་འབུལ་ལམ་ཞུས་འདུག་མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག་ལ། ཡོང་རྒྱུའི་ལས་གཞི་ཁག་ཅིག་གི་སྐོར་ལ་སྙན་སེང་ཞུས་འདུག་སྐབས་དེར་སྐུ་ཚབ་དོན་གཅོད་དང་ལྷན་དུ་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་ལྷན་བཅར་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་15རེས་གཟའ་ལྷག་པའི་ཉིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པ་དེ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཁ་སང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཧ་ནུ་མན་ཐ་པ་མཆོག་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་ཧུན་སུར་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་ལས་འཁྱུར་བསྟན་འཛིན་རིན་ཆེན་ལགས་དང་ཚབ་གསར་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ཀྱིས་གཙོས་པའི་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། ཁ་སང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དངོས་སུ་དབུ་འཛུགས་སྐབས་སུ། ཧུན་སུར་རབ་རྒྱས་གླིང་རྐང་སྤོལ་རུ་ཁག་དང་ཨོ་ཌི་ཤ་ཕུན་ཚོགས་གླིང་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་ཧུན་སུར་རབ་རྒྱས་གླིང་ནས་སྤོ་ལོ་གཉིས་བླུགས་ཏེ་རྒྱལ་ཁ་བླངས་ཡོད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་སིམ་ལ་རྐང་སྤོལ་རུ་ཁག་དང་མེའོ་ཆོས་འཕེལ་གླིང་རྐང་སྤོལ་རུ་ཁག་བར་དང་། སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་རྐང་སྤོལ་རུ་ཁག་དང་བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་བར། ད་ག་ནང་བཞིན་ཨོ་གླིང་རྐང་སྤོལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་བར་རྩེད་འགྲན་གནང་ཡོད་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལས་འཁྱུར་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས། འདི་ལོར་རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་བསྡུར་དེ་བཞིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཚོགས་གཏན་འཁེལ་བ་བཞིན། ས་གནས་ནས་མཐུན་འགྱུར་རམ་འདེགས་གང་ལེགས་གནང་ཡོད་པར་ཐུགས་རྗེ་ལེགས་འབུལ་ཞུས་སོང་ལ། འདི་ལོའི་རྩེད་འགྲན་སྐབས་སུ་རྒྱ་གར་གྱི་གྲགས་ཆེ་བའི་ཨའི་ལིག་རྩེད་འགྲན་གྱི་རྩེད་དཔང་12ཀྱི་ལྟ་རྟོག་འོག་ལ་རྩེད་འགྲན་གནང་རྒྱུ་ཡིན་པ་གསུང་གི་འདུག། ད་ད་ལོའི་གི་རྩེད་གཞི་དེ་ང་ཚོ་སྒྲིག་གཞི་གསར་བ་ཞིག་ག་རེ་ཡོད་ལབ་པ་ཡིན་ན། ལྷོ་ཕྱོགས་ལ་གོ་སྒྲིག་བྱེད་པའི་སྐབས་སུ་ལྷོ་ཕྱོགས་གཞིས་བྱེས་ལྔ་ནས་རུ་ཁག་རེ་རེ་ཡོད་པ་བྱས། འདི་གི་ཉེ་འགྲམ་གྱི་ད་བོད་པའི་གཞིས་ཆགས་ནས་བསྡད་མཁན་ས་ཆ་ཡོད་རེད་བ། དེ་ནས་ཨ་ནི་ང་ཚོ་ཀོ་ལི་ཕའི་མེཆ་རྩེད་དགོས་གནས་སྟངས་བྱས། ཡིན་ནས་སེན་ཊྲལ་བྱས། ཨ་ནི་ཡ་བྱང་ཕྱོགས་ཁུལ་གྱི་བོད་པའི་གི་གཞིས་ཆགས་དེ་ཚོ་མཉམ་ཞུགས་ག་ཚོད་སླེབས་པ་ཡིན་ན་ས་གནས་རེ་རེ་ནས་རེ་རེ་ལས་ཀྱི་ཐོབ་ཐང་ཡོད་རེད། བྱས་ཙང་ད་ད་རིང་ང་ཚོ་གི་གསལ་བསྒྲགས་མར་བཏང་བྱས། ད་མཐའ་མའི་ཐག་གཅོད་དེ་ལ་ང་ཚོ་རུ་ཁག་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་རྒྱལ་ཡུམ་ཆེན་མོ་ཐེངས་29ནང་མཉམ་ཞུགས་གནང་མཁན་རུ་ཁག་16ཡོད། ད་དེའི་ནང་ལོགས་16ནང་ལོགས་ནས་ཐག་རིང་ཤོས་འདྲ་བོ་དེ་ཨོ་སི་ཀྲེ་ལི་ཡ་ནས་ཆགས་བསྡད་ཀྱི་ཡོད། ད་ད་ལོའི་གི་རྩིས་གཞི་ཡང་ནི་ང་ཚོ་ད་ལྷོ་ཕྱོགས་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་29དེ་ད་ང་ཚོ་བོད་པའི་བཙན་བྱོལ་ནང་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་འདི་ནི་རྩ་ཆེ་ཤོས་ཤིག་ཆགས་གནང་བསྡད་ཡོད་རེད་བ། ད་ལོའི་གི་རྩིས་གཞི་དེ་ང་ཚོའི་གི་Karnataka Football Association་ལ་འབྲེལ་བ་བྱས་བྱས་སྟབས་ཡག་པ་ཞིག་ལ་ནི་ང་ཚོ་གི་ད་ལྟའི་གི་རེ་ཧྥི་རི་གི་གནས་ཚད་དེ་ཨ་ནི་ཨའི་ལིག་དང་ISL་གི་རེ་ཧྥི་རི་ཨ་ནི་12ཨ་ནི་རྩེ་ཕུད་ཡག་པོ་ཞིག་རག་གནང་སོང་ཡོད་ར། དེའི་ནང་ལ་12ནང་ལོགས་ནས་ཨ་ནི་ཐེངས་དང་པོ་ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་ནང་ལོགས་ལ་བུད་མེད་ཀྱི་རེ་ཧྥི་རི་གཉིས་ད་ད་རེས་འདི་ལ་གོ་སྐབས་ཅིག་ང་ཚོ་ལ་སྤྲད་རག་སོང་ལབ་ཞུ་ཡ་ཡིན། ད་རེས་སྡིངས་ཆ་འདི་བརྒྱུད་བྱས་ནས་སྦྱིན་བདག་བྱས་དེ་ཚོ་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། སྤྱིར་འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་ལ་ཧུན་སུར་རབ་རྒྱས་གླིང་དང་ཨོ་ཌི་ཤ་ཕུན་ཚོགས་གླིང་། གོ་ཝ། བལ་ཡུལ། སྦེལ་ཀོབ་བོད་ཁྱིམ། བདེ་སྐྱིད་སླར་གསོ། ལ་དྭགས་བསོད་ནམས་གླིང་། གོ་ལ་ཐ་ལ། སིམ་ལ། མེའོ་ཆོས་འཕེལ་གླིང་། སྤོན་ཊ་ཆོལ་གསུམ། རྡ་ས། ཨོ་གླིང་། མོན་གྷོ་འདོད་རྒུ་གླིང་། ཀོ་ལི་གྷལ་དོན་ལྡན་གླིང་། དོན་གྲུབ་གླིང་བཅས་ནས་ཁྱོན་རུ་ཁག་16མཉམ་ཞུགས་ཀྱིས་ཟླ་བ་འདིའི་ཚེས་28བར་ལ་རྩེད་འགྲན་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།